རྣམ་པ་ཚོ་སྐུ་ཁམས་བཟང་། ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། བོད་རྒྱལ་ལོ་2146བོད་ཟླ་11པའི་ཚེས་པ་21། 2020ལོའི་ཟླ་བ་དང་པོའི་ཚེས་16གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེང་སྐབས་བོད་ནང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའམ་མཉེན་ཆས་དར་ཁྱབ་ཆེ་བ། རྒྱ་སྐད་དུ་ཁེ་རུག་དང་བོད་སྐད་དུ་མགྱོགས་འཕྲིན་ཟེར་བ་དེ་བོད་ནང་གི་བོད་མི་མང་པོ་ཞིག་གིས་ཁ་བརྡ་བྱེད་རྒྱུ་དང་རྩེད་མོ་རྩེ་རྒྱུ། རྒྱན་འཇོག་རྒྱུ། ཚོང་ལས་ཆེད་དུ་བེད་སྤྱོད་གཏོང་གི་ཡོད་འདུག་ཀྱང་། བོད་མི་ལ་ལར་ས་གནས་སོ་སོའི་ཉེན་རྟོག་རྫོང་ལས་ཁུངས་སུ་འབོད་འགུག་གིས་རྒྱ་ནག་གི་ཁྲིམས་ཀྱི་སློབ་གསོ་གཏོང་ཡོད་འདུག་རྩ་བའི་འདས་ལོར་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་སྐད་འཕྲིན་སོགས་ཀྱི་བརྒྱུད་གནས་ཚུལ་མཉམ་སྤྱོད་བྱས་པའི་རྐྱེན་གྱིས་བོད་མི་འགའ་ཤས་འཛིན་བཟུང་བྱས་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ཕུར་བུའི་ཉིན་གནས་མཆོག་རྡོ་རྗེ་གདན་གྱི་གཟིམ་ཆུང་མཇལ་ཁ་བསྩལ་བའི་སྐབས་བོད་མིར་བཀའ་སློབ་བསྩལ་བའི་ནང་། བོད་མི་རྣམས་དུས་རབས་21པའི་ནང་པ་བྱེད་དགོས་པའམ། གནས་ཚུལ་རྩད་གཅོད་དང་བརྟག་དཔྱད་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་ལམ་སྟོན་མཛད་འདུག་ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་ཡིས་ཨ་རིའི་སྲིད་འཛིན་ཁྲོམ་སྲིད་དབང་ནས་ཕྱིར་འབུད་གཏོང་རྒྱུར་ཐུག་པའི་ཉེས་འཛུགས་ཀྱི་གནད་དོན་གྱི་འགན་འཛིན་མི་སྣ་བདུན་བསྐོ་བཞག་བྱས་འདུག་འགན་འཛིན་རྣམས་ནི་གྲོས་ཚོགས་གོང་མར་སྲིད་འཛིན་ཁྲོམ་ལ་ཁྲིམས་གཏུག་བྱེད་མཁན་ཆགས་རྒྱུ་ཡིན་པས། གྲོས་ཚོགས་གོང་མའི་ནང་ཉེས་འཛུགས་ཐད་ལ་ཁྲིམས་བཤེར་བྱ་རྒྱུ་ཡིན་ཞིང་། ཉེས་འཛུགས་ཀྱི་ཡིག་ཆ་སྐྱེལ་རྒྱུར་དུས་ཡུན་འགོར་བའི་རྒྱུ་མཚན་ནི། གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་ཕྱོགས་ནས་དཔང་མི་སྐད་གཏོང་ཐུབ་རྒྱུར་ཐབས་ཤེས་བཏང་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཁ་སང་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་ཡིས་གྲོས་ཚོགས་འོག་མ་ནས་ཨ་རིའི་སྲིད་འཛིན་ལ་ཉེས་འཛུགས་བཀལ་ཟིན་པ་ཡིན་ཅེས་བརྗོད་ཡོད་པ་དང་། ཕྱི་དྲོར་ཚོགས་གཙོ་མཆོག་གིས་ཉེས་འཛུགས་བཀལ་རྒྱུའི་ཡིག་ཆར་ས་རྟགས་བརྒྱབ་པའི་སྐབས་སུ་ལོ་རྒྱུས་རང་བཞིན་གྱི་བྱུང་བ་ཞིག་ཡིན་པ་མཚོན་ཕྱིར་ས་རྟགས་བརྒྱབ་པའི་སྨྱུ་གུ་རྣམས་དྲན་རྟེན་གྱི་ཆེད་དུ་གཞན་ལ་སྤྲད་འདུག་ད་དུང་ཉེས་འཛུགས་ཀྱི་འགན་འཁུར་མི་སྣ་བསྐོ་གཞག་བྱས་པ་རྣམས་ཀྱིས་གྲོས་ཚོགས་ཀྱི་དྲུང་ཡིག་བཅས་ཀྱིས་ཉེས་འཛུགས་ཀྱི་ཡིག་ཆ་གྲོས་ཚོགས་གོང་མར་རྩིས་སྤྲོད་བྱས་ཡོད་པ་རེད། Impeachment trial of Donald John Trump. གཟའ་ལྷག་པའི་ཉིན་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཙོས་པའི་གཞུང་གི་ཚོང་དང་ནོར་མཛོད་དྲུང་ཆེ་དང་། རྒྱ་ནག་ཕྱོགས་ནས་སྲིད་བློན་གཞོན་པ་ལིའུ་ཧེ་གཙོས་པའི་སྐུ་ཚབ་རྣམས་ཀྱིས་ལོ་གཅིག་དང་ཟླ་བ་ཕྱེད་ཀ་ལྷག་སོང་བའི་རྒྱལ་ཁབ་གཉིས་ཀྱི་ཚོང་གི་རྩོད་རྙོག་སེལ་ཆེད་གྲོས་མཐུན་རིམ་པ་དང་པོ་བཞག་འདུག་ས་རྟགས་རྒྱག་རྒྱུའི་མཛད་སྒོའི་ཐོག་སྤྱི་མཐུན་ཚོགས་པའི་ཞལ་འདེབས་སྤྲོད་མཁན་དང་ཚོང་པ་རྣམས་འཛོམས་ཡོད་པའི་སྟེང་ལ། སྲིད་འཛིན་ཁྲོམ་གྱིས་གྲོས་མཐུན་བཞག་སྟེ་ང་ཚོ་མཉམ་དུ་འདས་པའི་ནོར་འཁྲུལ་ཡོ་བསྲང་བྱས་པ་དང་། མ་འོངས་པར་དཔལ་འབྱོར་གྱི་དྲང་བདེན་དང་བདེ་འཇགས་བཟོ་བཞིན་ཡོད། གྲོས་མཐུན་དེ་ལས་ལྷག་པ་འཇོག་ཐུབ་པའི་སྐབས་སུ་འཛམ་བུ་གླིང་ལ་སྔར་ལས་ལྷག་པ་ཞི་བདེ་ཡོང་རྒྱུ་རེད་ཅེས་བརྗོད་འདུག This is an unbelievable deal for the United States. རྒྱ་ནག་ཕྱོགས་ནས་ས་རྟགས་རྒྱག་མཁན་སྲིད་བློན་གཞོན་པ་ལིའུ་ཧེ་ཡིས་རྨང་གཞིའི་འདྲ་མཉམ་དང་ཕན་ཚུན་གུས་ཞབས་བྱས་པ་བརྒྱུད་གྲོས་མཐུན་བཞག་པ་ཡིན་ཟེར་བ་དང་། རྒྱ་ནག་གིས་དངོས་ཡོད་གནས་སྟངས་ལ་འཚམ་པའི་ཆབ་སྲིད་ཀྱི་ལམ་ལུགས་ཡོད་པ་དང་། དཔལ་འབྱོར་ཡར་རྒྱས་འགྲོ་བའི་སྒྲོམ་གཞི་ཞིག་ཡོད་ཅེས་བརྗོད་འདུག་གྲོས་མཐུན་རིམ་པ་དང་པོ་བྱུང་བའི་ནང་ཨ་མི་རི་ཀས་རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་ཚོང་ཟོག་དངོས་པོར་སྒོ་ཁྲལ་གསར་པ་50%གཅོག་རྒྱུ་ཁས་ལེན་བྱས་ཡོད་པ་དང་། ཡང་རྒྱ་ནག་ཕྱོགས་ནས་ཨ་རིའི་ཞིང་པ་དང་བཟོ་གྲྭ། ནུས་ཤུགས་ཞབས་ཞུ་ཚན་པ་བཅས་ཀྱི་ཚོང་ཨ་རིའི་ཌོ་ལར་ཐེར་འབུམ་200གནས་པའི་ཚོང་ཉོ་རྒྱུ་ཁས་ལེན་བྱས་ཡོད་པ་དང་། རྒྱ་ནག་གིས་ཅ་ལག་རྫུན་བཟོ་བྱེད་རྒྱུ་བཀག་འགོག་བྱེད་རྒྱུ་ཁས་ལེན་བྱས་ཡོད་པ་རེད། དེ་ནས་འགྲོ་བ་མིའི་ཐོབ་ཐང་ལ་ཞིབ་འཇུག་བྱས་པའི་སྙན་ཐོ་གསར་པ་ཞིག་ཐོན་པར་གཞིགས་ན། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་དྲིལ་བསྒྲགས་ཀྱི་ནུས་པ་ཆེ་རུ་བཏང་སྟེ། རྒྱལ་སྤྱིའི་གྲོས་བསྡུར་གྱི་ཁ་ཕྱོགས་བསྒྱུར་ཐབས་བྱེད་བཞིན་ཡོད་པ་གསལ་སྟོན་བྱས་འདུག་ཨ་རིར་རྟེན་གཞི་བྱས་པ་རང་དབང་ཁང་པའི་སྙན་ཐོ་གསར་པའི་ནང་། རྒྱ་ནག་གཞུང་གི་རྒྱལ་ནང་གི་སྲིད་ཇུས་ལག་བསྟར་བྱེད་སྟངས་དང་། རྒྱལ་སྤྱིའི་སྟེང་དྲིལ་བསྒྲགས་དང་བཤད་སྟངས་ཀྱིས། རྒྱལ་སྤྱིའི་མི་མང་གི་གྲོས་བསྡུར་ལ་རྒྱ་ནག་ཕྱོགས་ནས་ཤུགས་རྐྱེན་ངན་པ་སྤྲོད་ཀྱི་ཡོད་པར་མཐོང་སྟེ། དམངས་གཙོའི་གཞུང་རྣམས་ཀྱིས་རྒྱ་ནག་གཞུང་ལ་ཁ་གཏད་ལངས་དགོས་པ་རེད་ཅེས་བརྗོད་འདུག་བརྙན་འཕྲིན་གྱི་བརྒྱུད་ལམ་ནི་CCTVཞེས་པ་རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གཉེར་གསར་ཁང་དབྱིན་ཇིའི་སྐད་གཙོས་པའི་སྐད་ཡིག་གཙོ་ཆེ་ཁག་ཅིག་གི་ནང་ལས་རིམ་རྒྱང་སྲིང་བྱས་པ་དང་། གཞུང་འབྲེལ་གསར་ཤོག་China Dailyའམ་རྒྱ་ནག་གི་ཉིན་རེའི་གསར་ཤོག་ཡོད་པར་བརྟེན། རང་དབང་ཁང་པས་རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་ངན་པའི་འོག་ཚུད་རྒྱུ་མེད་པ་དང་། གསར་འགོད་རང་དབང་སྲུང་སྐྱོབ་བྱེད་དགོས་པ་རེད་ཅེས་གཞུང་དང་ཚོགས་པ་རྣམས་ལ་སྐུལ་མ་ཞུས་འདུག་ཨུ་རུ་སུའི་སྲིད་བློན་མེ་ཏྲི་ཌེབ་གཙོས་པའི་བློན་ཆེན་ལྷན་ཚོགས་གློ་བུར་དུ་རྩ་དགོངས་ཞུས་འདུག་རྩ་དགོངས་མ་ཞུས་པའི་སྔོན་ལ་སྲིད་འཛིན་ཕུ་ཊིན་གྱིས་གཏམ་བཤད་ནང་རྩ་ཁྲིམས་ལ་བཅོས་བསྒྱུར་གཏོང་རྒྱུའི་འཆར་གཞི་དེ་རྗེས་སུ་ཡོང་མཁན་གྱི་སྲིད་འཛིན་གྱི་དབང་ཆ་ཉུང་དུ་གཏོང་རྒྱུ་ཡིན་པ་དང་། ཁོང་གི་སྲིད་འཛིན་གྱི་ལས་ཡུན་2024བར་ཡིན་པ་དང་། རྗེས་སུ་མུ་མཐུད་ནས་དབང་ཆ་བཟུང་རྒྱུའི་ཐབས་ལམ་ཞིག་ཡིན་པ་ཆབ་སྲིད་དབྱེ་ཞིབ་པ་མང་པོས་ཡུན་རིང་ནས་ཚོད་དཔག་བྱས་པ་ལྟར་དུ་ལམ་ཁ་བཟོས་པ་མཐོང་ཚུལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།